ཡ། ད་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ། ད་ད་རིང་ངས་འདིར་མར་སྐད་ཆ་བཤད་ཡ་དེ་གཙོ་བོ་དེ་བོད་དོན་དང་འབྲེལ་བའི་གནས་ཚུལ་ཆགས་བསྡད་ཡོད། དེ་ཡང་ད་ཉེ་ཆར་ད་ལྟ་ད་ཉེ་ཆར་ཟེར་ན་སྤྱི་ཟླ་5་པ་འདྲ་ཅིག་ལ་ཡ་ཨ་ནི་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་ད་ང་ཚོ་བོད་དོན་ལ་ཡ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ད་དམངས་གཙོ་ཚོགས་པའི་ཨ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་ཨ་ནི་སྤྱི་མཐུན་ཚོགས་པའི་ད་ལྟ་མའི་ཁལ་མེག་ཁོལ་ཁོ་རང་གཉིས་ཀྱི་ངོས་ནས་ཨ་ནི་བོད་དོན་གྱི་ཁྲིམས་འཆར་ཞིག་བསྣམས་ཕེབས་ཡོད་རེད། འདི་དང་འབྲེལ་བའི་ཐོག་ལ་ཡ་ངས་དེ་རིང་བཀའ་མོལ་ཞུ་ན་བསམ་སོང་། རྩ་བའི་ཆ་ནས་ད་ལྟ་འདི་གི་ཁྲིམས་འཆར་འདིའི་ཐོག་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་བཅར་འདྲི་འདི་འདྲའི་ཞུས་པའི་ཐོག་ནས་ཨ་ནི་གསལ་བཤད་གནང་ཟིན་སོང་། ད་ག་ནང་བཞིན་བོད་པའི་རླུང་འཕྲིན་གང་ལ་གང་འཚམ་གྱིས་འདིའི་སྐོར་ལ་ཡ་གནད་དོན་གླེང་སློང་བྱས་ཚར་སོང་། ད་ཡིན་པ་ནི་ངས་ད་རེས་ངས་འདི་ནས་མར་སྐད་ཆ་བཤད་བསྡད་ཡ་དེ་ཨ་ནི་ཁྲིམས་འཆར་འདི་གི་ད་ནང་དོན་འབྲུ་རེ་རེ་ངས་འདི་ནས་མར་བོད་སྐད་ཐོག་ནས་མར་འགྲེལ་བཤད་དེ་ཞུ་ན་བསམ་སོང་། ག་རེ་ལབ་ན་ནང་དོན་གནད་འགག་ཆེན་པོ་ཞེ་དྲག་འདུག་ལྷག་པར་དུ་ད་ལྟ་ད་ཡི་གེ་ཀློག་ཡའི་དུས་ཚོད་མེད་མཁན་རེད། ཨ་ནི་མི་དབྱིན་ཇི་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཡང་དམིགས་བསལ་གྱི་ཕན་ཐོགས་འདྲ་བོ་ཅིག་ཡོང་ཐུབ་ཡའི་རེ་བ་ཞུ་གི་ཡོད། ཨ་ནི་ལྷག་པར་དུ་མ་གཞི་ནས་ཁོ་རང་ཅིག་བོད་པ་ག་འདྲས་ཅིག་ཡིན་པ་ཡིན་ནའི་འདིའི་ནང་དོན་ཆ་ཚང་ཅིག་གསན་ཐུབ་པ་ཡིན་ན། ཐུགས་སྣང་ཞིག་གནང་ཐུབ་པ་ཡིན་ན་སེམས་པ་ལ་ཡ་ཞེ་དྲག་དགའ་ཚོར་ཡོང་ཡ་ཅིག་ཆགས་བསྡད་ཤག་ག་རེ་ལབ་ན་འདིའི་ནང་དོན་གནད་འགག་ཆེན་པོ་ཞེ་དྲག་མང་པོ་འདུག་འདུག་སེ་རེད། འདི་ནས་ད་ད་ལྟ་ཁྲིམས་འཆར་འདི་ལ་ཡ་ད་ལྟ་ཨིན་ཇི་ནང་ལ་བརྩིས་པ་ཡིན་ན་ཤོག་གུ་རྒྱབ་མདུན་བརྩིས་པའི་གི་ཤོག་གུ་10་འདུག་རྒྱབ་མདུན་བརྩིས་པའི་ཤོག་གུ་10་འདུག་ད་ལྟ་ང་ལག་པ་ལ་ཡོད་བཞག་རྒྱུ་གི་ད་ལྟ་འདི་པར་རྒྱག་བཞག་རྒྱུ་དེ་ད་ལྟ་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་ང་ཚོ་ཚོགས་མི་ཚོ་ལ་ཡ་ད་མྱུར་འཕྲིན་གྱི་བརྒྱུད་ནས་ད་ལྟ་ཨི་མེལ་བཏང་བཞག་འབྱོར་བཞག་རྒྱུ་ཅིག་རེད། ད་འདིའི་ཐོག་ལ་ཡ་ཕྱིས་སུ་འདི་ལ་འགྱུར་བ་འདྲ་ཕྱིན་ཡོད་མེད་ནི་ངས་ཧ་གོ་མ་སོང་། ཡིན་པ་ནི་ང་ཚོ་ལ་འབྱོར་བཞག་རྒྱུ་དེ་སྤྱི་མཐུན་ཚོགས་པས་བཏང་བཞག་རྒྱུ་དེ་ཆགས་བསྡད་ཡོད། འདུག་སེ་རེད། ཨ་ནི་ད་འདི་ཤོག་གུ་10་བྱས། ཨ་ནི་འདི་གི་ནང་དོན་འདྲ་བོ་དེ་ལ་ཡ་རྩ་བའི་ད་སྡེ་ཚན་བདུན་ལ་དབྱེ་བ་ཕྱེ་བཞག་རེད་བ། ཨ་ནི་ངས་སྡེ་ཚན་རེ་རེ་བྱས་བྱས་ནང་དོན་ཆ་ཚང་ཅིག་ཨ་ནི་སྙིང་བསྡུས་སྙིང་བསྡུས་མར་ཞུ་ཐུབ་ཡ་འབད་བརྩོན་ཞུ་གི་ཡིན། འདུག་བྱས། ཨ་ནི་དང་པོ་དེ་ག་རེ་ལབ་ན་ད་རྩ་བའི་སྡེ་ཚན་དང་པོ་དེ་short titles ལབ་ཤག་ད་དེ་ཁྲིམས་འཆར་དེ་གི་མིང་བྱང་མཚན་བྱང་དེ་ད་ཨིན་ཇིའི་ནང་ལ་ག་རེ་བརྒྱབ་ཤག་ལབ་ན་Assuring the Future of Tibet Act of 2026། ད་བོད་སྐད་ནང་ལ་རོབ་ཙམ་མར་བསྒྱུར་བ་ཡིན་ན་ཨ་ནི་2026་ལོའི་མ་འོངས་བོད་ཀྱི་འགན་སྲུང་ཁྲིམས་འཆར་ལབ་ན། རོབ་ཙམ་བསྒྱུར་བ་ཡིན་ན་འོ་འདི་འདྲ་རེ་བྱས། དེ་ནས་ད་ནང་གསེས་སྡེ་ཚན་གཉིས་པ་འདི་findings ལབ་ཡ་འདི་རེད། ད་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་ཨ་ནི་བོད་པའི་གནད་དོན་ད་རྒྱུས་ལོན་བྱུང་བ་ཟེར་ནི་རེད། ཤེས་རྟོགས་བྱུང་བ་ག་རེ་ག་རེ་ཡིན་པ་དེ་འདི་ནས་མར་བཀོད་བཞག་རེད། ད་འདི་ནང་གི་ནང་གསེས་དང་པོ་ག་རེ་བཀོད་བཞག་ལབ་པ་ཡིན་ན། ཨ་ནི་ཨ་མི་རི་ཀ་གཞུང་དང་ཨ་ནི་བོད་ཀྱི་བར་ལ་ཡ་འབྲེལ་བ་ཐོག་མ་དེ་འབྲེལ་བ་དང་པོ་དེ་1908་ལོ་ལ་བྱུང་བཞག་ཨ་ནི་སྐབས་དེ་དུས་ཨ་ནི་ཨ་མི་རི་ཀའི་སྐུ་ཚབ་ཝི་ལིམ་རོག་ཧྥེལ་ཟེར་ཡ་ཅིག་གིས་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་མཇལ་འཕྲད་ཞུས། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ལྷན་རྒྱས་བཀའ་བསྡུར་གནང་བྱས་བོད་དང་རྒྱ་ནག་བར་གྱི་འབྲེལ་བ་རེད། ད་ག་ནང་བཞིན་བོད་དང་དབྱིན་ཇིའི་བར་གྱི་འབྲེལ་བའི་ཐོག་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ལྷན་རྒྱས་བཀའ་བསྡུར་གནང་བཞག་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཀྱི་སྲིད་འཛིན་President Theodore Roosevelt གིས་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ལ་ཡ་ཕྱག་རྟགས་ཅིག་བསྐུར་བ་དང་། ཨ་ནི་སྐུ་ཕྲེང་13་གི་ངོས་ནས་ཕར་ཕྱག་རྟགས་ཅིག་བསྐུར་བའི་གནས་ཚུལ་བྱུང་བཞག་དེ་ནས་ད་ནང་གསེས་གཉིས་པ་དེ་ཐོག་ལ་ཡ། གཉིས་པ་ག་རེ་བཀོད་བཞག་ལབ་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གཞུང་དང་རྒྱལ་བ་སྐུ་ཕྲེང་14་པ་བར་གྱི་ཡ་འབྲེལ་བ་དང་པོ་དེ་ཐོག་མ་དེ་1942་ལོ་ལ་ཡ་བྱུང་བཞག་ཨ་ནི་བྱུང་སྟངས་དེ་ཡང་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་ཧྥ་རན་ཀི་ལིན་ཌི་རོ་ཛི་ཝེལ་གྱིས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ་ཕྱག་བྲིས་ཅིག་བསྐུར་གནང་བཞག་ཨ་ནི་ཕྱག་བྲིས་དེ་གི་ནང་དོན་ལ་ཡ་ཨ་ནི་ག་རེ་བཀོད་བཞག་ལབ་པ་ཡིན་ན། ཨ་མི་རི་ཀ་དང་ཨ་ནི་ང་རང་ཚུད་པའི་སྲིད་འཛིན་ཁོ་རང་ལབ་ཀྱི་ཡོད་རེད། ད་ང་རང་ཚུད་པའི་ཨ་མི་རི་ཀ་མི་མང་པོ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁྱེད་རང་གི་མི་དང་ཨ་ནི་ཁྱེད་རང་གི་ལུང་པའི་སྐོར་ལ་ཡ་ཨ་ནི་དོ་སྣང་ཞེ་པོ་བྱེད་ཀྱི་འདུག་ད་བོད་དང་བོད་མིའི་ཐོག་ལ་ཡ་ཨ་ནི་ཨ་མི་རི་ཀ་མི་མང་པོ་ཅིག་གིས་ཡ་དོ་སྣང་ཞེ་པོ་བྱེད་ཀྱི་འདུག་དེ་འདྲ་ཅིག་བཀོད་བཞག་དེ་ནས་ནང་གསེས་གསུམ་པ་དེ་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་ཨ་མི་རི་ཀའི་གྲོས་ཚོགས་བར་ལ་ཡ་འབྲེལ་བ་འདི་1979་ལོ་ཡ་འགོ་ཚུགས་བཞག་དེ་ཚུགས་སྟངས་འདི་རྒྱལ་བ་རིན་པོ་ཆེ་ཕ་གིའི་གྲོས་ཚོགས་ལ་ཡ་ཆིབས་བསྒྱུར་གནང་བའི་ཐོག་ནས་ཚུགས་བཞག་ ཨ་ནི་དེ་ནས་1987ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཞི་བའི་དོན་ཚན་ལྔ་འདོན་གནང་མཛད་པའི་ཐོག་ནས་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་འབྲེལ་བ་དེ་ཨ་ནི་དམ་ཟབ་ཕྱིན་ཤག་གཏིང་ཟབ་པོ་ཕྱིན་ཤག་ད་དེ་ནས་ནང་གསེས་བཞི་པ་དེ་ལ་ཡ། ཨ་མི་རི་ཀའི་སྲིད་འཛིན་གཅིག་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡ་འབྲེལ་བ། རྒྱལ་བ་རིན་པོ་ཆེའི་བར་ལ་ཡ་དངོས་སུ་ཞལ་མཇལ་བྱུང་ཡ་དེ་1991ལོ་ལ་འགོ་ཚུགས་ཤག་ར། དངོས་སུ་ཞལ་མཇལ་བྱུང་ཡ་དེ་face to face meeting དེ། དེ་ཡང་91ལོ་ལ་ཡ་ཨ་རིའི་སྲིད་འཛིན་བུ་ཤི་རྒན་པ་H.W. Bush གིས་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ལ་ཡ་གདན་འདྲེན་ཞུས་པའི་ཐོག་ནས་མཇལ་འཕྲད་ཐོག་མ་དེ་བྱུང་ཤག་དེ་ནས་ནང་གསེས་ལྔ་པ་དེ་ལ་ཡ། ཨ་མི་རི་ཀ་གཞུང་དང་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་བོད་པའི་སྤྱི་ཚོགས་བར་འབྲེལ་བ་དེ་ཨ་ནི་འདས་པའི་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཞེ་དྲག་གཏིང་ཟབ་རུ་ཕྱིན་ཡོད་རེད། ཨ་ནི་གཏིང་ཟབ་རུ་འགྲོ་སྟངས་དེ་ཡང་ཨ་ནི་ཨ་མི་རི་ཀའི་ངོས་ནས་ཨ་ནི་2020གི་ཁྲིམས་འཆར་དགོངས་དོན་གཞིར་བཟུང་རེད་བ། ཨ་ནི་བོད་པ་ལ་ཡ་ཤེས་ཡོན་རེད། འཕྲོད་བསྟེན་རེད། ཨ་ནི་གཞུང་འཛིན་རེད། དེ་འདྲའི་ཐོག་ལ་ཡ་མཐུན་འགྱུར་རྒྱབ་སྐྱོར་བྱས་པའི་ཐོག་ནས་ཨ་ནི་འབྲེལ་བ་གཏིང་ཟབ་རུ་ཕྱིན་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་བོད་དང་ཨ་རི་གཉིས་ཀ་གི་ཡ་ཨ་ནི་གཉིས་ཀ་གི་དོ་སྣང་ཡོད་སའི་གི་རྒྱལ་སྤྱིའི་གནད་དོན་དེ་འདྲའི་ཐོག་ལ་ང་ཚོ་ཕར་ཚུར་ཨ་ནི་གྲོས་མོལ་བྱེད་ཀྱི་ཡོད། དེ་ནས་ནང་གསེས་དྲུག་པ་དེ་ལ་ཡ་ཨ་ནི་1950ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་བཞེས་བཞག་དེ་ནས་ནང་གསེས་བདུན་པ་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཙན་བྱོལ་ལ་ཕེབས་པའི་རྗེས་ལ་མུ་མཐུད་བྱས་ཨ་ནི་བཙན་བྱོལ་བོད་གཞུང་གི་འགོ་ཁྲིད་ཀྱི་ཐུགས་འགན་དེ་བཞེས་བཞག་ཨ་ནི་ད་ཕྱིས་སུ་ཨ་ནི་བཙན་བྱོལ་བོད་གཞུང་དེ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་རེད། དེ་ནས་ནང་གསེས་བརྒྱད་པ་དེ་ལ་ཡ་2011ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་སྐུ་དབང་འདི་བཙན་བྱོལ་བོད་གཞུང་ལ་ཡ་རྩིས་སྤྲོད་གནང་བ་རེད། ཨ་ནི་དེ་ནས་བཙན་བྱོལ་གཞུང་དེ་གིས་ཨ་ནི་འཛིན་སྐྱོང་དང་ཁྲིམས་བཟོའི་གི་ཨ་ནི་ལས་འགན་སྒྲུབ་མཁན་མི་སྣ་དེ་གས་དེ་ཨ་ནི་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་ཡ་བདམས་ཀྱི་ཡོད་རེད། རེད་བ། ཨ་ནི་དེ་འདྲས་ཀྱི་ཐག་གཅོད་གནང་ཡ་དེ་ཨ་ནི་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བཅའ་ཁྲིམས་འགྱུར་བ་བཏང་བའི་ཐོག་ནས་ཨ་ནི་འདུག་སེ་གཏན་འབེབས་གནང་བཞག་པ་ཞིག་རེད། ཨ་ནི་བརྒྱུད་རིམ་དེ་འདྲས་ཀྱི་ཐོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདི་གི་འཛིན་སྐྱོང་གི་འགོ་ཁྲིད་དེ་ཨ་ནི་སྲིད་སྐྱོང་ཆགས་ཀྱི་ཡོད་རེད། དེ་ནས་2011ལོ་ལ་ཡ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མ་འོངས་ཡང་སྲིད་དང་འབྲེལ་བའི་ཐོག་ལ་ཨ་ནི་ཐག་གཅོད་གནང་ཡ་གི་སྐུ་དབང་ཆ་ཚང་དགའ་ལྡན་ཕོ་བྲང་རྒྱལ་ས་དང་ཨ་ནི་སྐུ་སྒེར་ཡིག་ཚང་ལ་ཡོད་པ་མ་གཏོགས་གཞན་པ་སུ་གང་ལ་ཡ་ཨ་ནི་དེའི་ཐོག་ལ་ཡ་ཐེ་བྱུས་དང་དབང་ཆ་ཡོད་མ་རེད་ཅེས་གསལ་བསྒྲགས་གནང་བ་རེད། ཨ་ནི་དེ་ནས་2025ལོ་ལ་ཡ་དེའི་ཐོག་ལ་ཡ་བསྐྱར་དུ་གསལ་བསྒྲགས་གནང་བ་རེད། དེ་ནས་ནང་གསེས་10པ་དེ་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་14པའི་གི་མ་འོངས་ཡང་སྲིད་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་མ་འོངས་ཡང་སྲིད་འཚོལ་ཞིབ་བྱེད་སྟངས་ཀྱི་ཨ་ནི་བརྒྱུད་རིམ་ག་རེ་གཏན་འབེབས་གནང་བ་དེ་གཞིར་བཟུང་གནང་གི་རེད། ཨ་ནི་དེ་ནས་མ་འོངས་ཡང་སྲིད་དེ་ཡ་སྐུ་ནར་སོན་ཡ་རེད། དགུང་ལོ་ཡ་ཆེ་རུ་འགྲོ་ཡ་ལ་ཡ་ལོ་མང་པོ་ཅིག་འདུག་འགོར་འགྲོ་གི་རེད། དེ་ནས་ནང་གསེས་11པ་དེ་ལ་ཡ་ཨ་ནི་ད་བོད་པ་ལ་ཡ་ཨ་མི་རི་ཀའི་གཞུང་གི་ངོས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་རེད། བོད་པའི་ཆོས་དང་སྐད་ཡིག་དང་རིག་གཞུང་དང་ཨ་ནི་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་ལ་སོགས་པ་དེ་ཚོ་ལ་ཡ་ངོས་ལེན་དང་རྒྱབ་སྐྱོར་བྱེད་ཡ་དེ་ཨ་ནི་ཨ་མི་རི་ཀ་གི་རྒྱུན་རིང་པོའི་སྲིད་ཇུས་ཅིག་ཆགས་བསྡད་ཡོད། ཨ་ནི་ཕྱིས་སུ་དེ་2020ལོ་ལ་ཡ་ཨ་ནི་Tibet Policy Support Act གི་བརྒྱུད་ནས་ཨ་ནི་འདི་ཡ་ཁྲིམས་ལ་ཆགས་བསྡད་ཡོད་རེད། ཁྲིམས་ངོ་བོ་ལ་གྱུར་ཡོད་རེད། དེ་ནས་ད་ནང་གསེས་12པ་དེ་ལ་ཡ་ད་2024ལོ་གི་ཨ་ནི་Resolve Tibet Act ཟེར་ཡ་གི་ཨ་ནི་བོད་དོན་ཁྲིམས་གཞི་དེའི་དགོངས་དོན་གཞིར་བཟུང་བོད་དང་རྒྱ་ནག་གཉིས་ཀྱི་གནད་དོན་དེ་ཨ་ནི་དཀའ་ངལ་མི་སེལ་བའི་གི་ཨ་ནི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་རེད་བ། དེའི་དགོངས་དོན་གཞིར་བཟུང་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་ངལ་དེ་དཀའ་གནད་མ་སེལ་བའི་གནད་དོན་ཅིག་རེད། ཨ་ནི་དེ་ནས་གྲོས་ཚོགས་ཀྱི་འཚོ་བའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་དེ་ཏག་ཏག་མ་རེད། ཨ་ནི་ད་ག་ནང་བཞིན་ ཨ་མི་རི་ཀའི་གཞུང་གི་ངོས་ནས་ཨ་ནི་བོད་རྒྱའི་དཀའ་ངལ་སེལ་ཡས་ཀྱི་སྲིད་བྱུས་འདི་ག་རེ་ཡིན་ལབ་པ་ཡིན་ན། འདི་རྒྱལ་སྤྱིའི་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་རྩ་ཁྲིམས་དགོངས་དོན་གཞིར་བཟུང་འཚེ་མེད་ཞི་བའི་ཐོག་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཨ་ནི་སྐད་ཆ་བཤད་བྱས་བོད་རྒྱའི་དཀའ་ངལ་སེལ་ཡས་འདི་ཨ་མི་རི་ཀའི་སྲིད་བྱུས་ཡིན། དེ་ནས་ནང་གསེས་13པ་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་ཨ་ནི་དོན་ཚན་དང་པོའི་དགོངས་དོན་ནང་ལོགས་ལ་ཡ་ཨ་ནི་མི་ཆ་ཚང་ལ་ཡ་རང་ཐག་རང་གཅོད་བྱེད་ཡས་ཀྱི་ཐོབ་ཐང་ཅིག་གསལ་ཡོད་རེད། ཨ་ནི་ཐོབ་ཐང་འདིའི་དགོངས་དོན་གཞིར་བཟུང་ཨ་ནི་རང་དབང་གི་ཐོག་ནས་སོ་སོའི་ཆབ་སྲིད་ཀྱི་གནས་བབ་ཐག་གཅོད་ཡས་རེད། ད་ག་ནང་བཞིན་སྤྱི་ཚོགས་དང་དཔལ་འབྱོར་དང་ཨ་ནི་རིག་གཞུང་གི་གནས་བབ་འདི་ཐག་གཅོད་ཡས་འདི་གས་དེ་ཨ་ནི་རྒྱལ་སྤྱིའི་ཁྲིམས་ནང་ལ་གསལ་ཡོད་རེད། དེ་ནས་ནང་གསེས་14པ་དེ་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། 1984ལོའི་ཨ་ནི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཀྱི་ནང་ལ་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གྲངས་ཉུང་མི་རིགས་བོད་ཚུད་པའི་གྲངས་ཉུང་མི་རིགས་ལ་ཡ་ཨ་ནི་ས་གནས་རང་སྐྱོང་བྱེད་ཡ་གི་ཐོབ་ཐང་འདི་གསལ་ཡོད་རེད། འདི་གི་ཐོག་ནས་བོད་པ་ལ་ཡ་རང་དབང་གི་ཐོག་ནས་སོ་སོའི་སྐད་དང་ཡི་གེ་བེད་སྤྱོད་བྱེད་ཡ་རེད། རྒྱུན་འཛིན་བྱེད་ཆོག་ཡ་རེད། སོ་སོའི་རིག་གཞུང་འདི་ཚོ་ལ་ཡ་ཨ་ནི་ཉམས་ལེན་བྱེད་ཆོག་ཡ་གི་ཐོབ་ཐང་འདི་འདི་ན་གསལ་ཡོད་རེད། དེ་ནས་ནང་གསེས་15པ་འདི་ལ་ཡ་ཨ་ནི་ད་ལྟ་ད་ལོ་2026སྤྱི་ཟླ་3པའི་ནང་ལོགས་ལ་ཡ་ད་ཁྲིམས་གསར་པ་བཟོས་བཞག་པ་དེ་བོད་སྐད་ནང་རོབ་ཙམ་ལབ་པ་ཡིན་ན། ཨ་ནི་མི་རིགས་མཐུན་སྒྲིལ་ཡར་རྒྱས་གོང་འཕེལ་གཏང་དགོས་ཟེར་ཡ་ཁྲིམས་འདི་ཨ་ནི་རྒྱ་ནག་ཁོ་རང་གི་རྩ་ཁྲིམས་ཀྱི་དགོངས་དོན་དང་འགལ་ཟླ་ཆགས་བསྡད་ཤག་ལྡོག་ཕྱོགས་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་ན་རྩ་ཁྲིམས་ནང་ལོགས་ལ་ཡ་ཨ་ནི་བོད་དང་གྲངས་ཉུང་མི་རིགས་གཞན་པ་དེ་ཚོ་ལ་ཡ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་བྱེད་ཡ་གི་ཐོབ་ཐང་དེ་སྤྲད་ཡོད་རེད། ཡིན་པ་ནི་ད་ལྟའི་ཁྲིམས་གསར་པ་དེ་ཐོག་ནས་ཨ་ནི་ད་རྒྱ་སྐད་རང་གི་ཐོག་ནས་ཨ་ནི་སྤུ་གུ་ལ་ཡ་སློབ་སྦྱོང་སྤྲད་དགོས་རེད་ཟེར་ཡ་དེ་ཨ་ནི་གསལ་སྟོན་བྱས་པ་མ་ཟད། ཨ་ནི་རྒྱ་སྐད་དེ་ཨ་ནི་རྦད་ཁོ་རང་སྤྱི་ཚོགས་ཀྱི་སྡིངས་ཆའི་ནང་ལོགས་ལ་ཁོ་ཡ་ཨ་ནི་ཆེ་མཐོང་མཐོན་པོ་ཡ་སྤྲད་དགོས་ཡ་ཅིག་འདུག་བཟོས་ཡོད་རེད། ཨ་ནི་ད་ག་ནང་བཞིན་མི་རིགས་ཀྱི་ངོ་བོ་དེ་ལས་ཨ་ནི་རྒྱལ་ཁབ་ཀྱི་ངོ་བོ་དེ་གལ་ཆེ་བརྩི་ཡ་ཅིག་ཁྲིམས་ཐོག་ནས་འདུག་བཟོས་བཞག་ཡོད་རེད། དེ་ནས་ནང་གསེས་16པ་དེའི་ནང་ལོགས་ལ་ཡ་ད་ད་ལྟ་རྒྱ་ནག་གི་རྩ་ཁྲིམས་དགོངས་དོན་གཞིར་བཟུང་ད་ལྟ་མི་རིགས་ས་གནས་རང་སྐྱོང་མི་རིགས་ས་གནས་རང་སྐྱོང་གི་རེད་བ། ས་གནས་རང་སྐྱོང་གི་ཐོབ་ཐང་དགོངས་དོན་གཞིར་བཟུང་ཨ་ནི་བོད་པའི་ཐོབ་ཐང་དེ་གའི་ཉུང་རུ་ཕྱིན་བསྡད་ཡོད་རེད། ག་རེ་ལབ་ན་ད་ལྟ་ཁྲིམས་གསར་པ་དེ་སླེབས་པའི་ཐོག་ནས་དེ་ཚོ་ཐོབ་ཐང་དེ་མར་ཉུང་རུ་ཕྱིན་བསྡད་ཡོད་རེད། ཡིན་པ་ནི་ད་ལྟའི་ཁྲིམས་གསར་པ་དེ་གཏན་འབེབས་བྱས་པའི་སྐབས་ལ་ཡ་བོད་པ་ལ་ཡ་ཨ་ནི་སྐད་ཆ་དྲིས་པ་ར། ཁྲིམས་དེ་གསར་པ་བཟོས་པའི་སྐབས་ལ་ཡ་བོད་པ་ལ་ཡ་སྐད་ཆ་དྲིས་པ་ཁུངས་སྐྱེལ་དཔང་རྟགས་རྩ་བ་ཉིད་ནས་བཏོན་ཡོད་མ་རེད་ད་ལྟ་བར་དུ། དེ་ནས་རྩ་བའི་ནང་གསེས་གསུམ་པ་དེ་Sense of Congress ཟེར་ཡ་དེ་གྲོས་ཚོགས་ཀྱི་ཚོར་བ་ཟེར་ཡ་དེ་རེད། ད་འདིའི་ནང་ལ་ག་རེ་བཀོད་ཤག་ལབ་ན་ནང་གསེས་དང་པོ་དེ་ལ་ཡ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་རྒྱ་ནག་ཁོ་རང་ཚོའི་རྩ་ཁྲིམས་རེད། ད་ག་ནང་བཞིན་མི་རིགས་ས་གནས་རང་སྐྱོང་གི་ཁྲིམས་རེད། ད་ག་ནང་བཞིན་འབྲེལ་ཡོད་རྒྱལ་སྤྱིའི་གི་ཁྲིམས་དེ་གའི་ཆ་ཚང་ཁོང་ཚོས་རྡོག་རོལ་བཏང་པ་རེད། ག་རེ་ཟེར་ན་ཁྲིམས་འདི་ཚོ་གི་ནང་དོན་གཞིར་བཟུང་བྱས་པ་ཡིན་ན་ཨ་ནི་བོད་པ་ལ་ཡ་ས་གནས་རང་སྐྱོང་བྱེད་ཡ་གི་ཐོབ་ཐང་དེ་སྤྲད་ཡོད་རེད། འདི་གི་ཐོག་ནས་ཨ་ནི་བོད་པ་ལ་སོ་སོའི་སྐད་དང་ཡི་གེ་དེ་ཨ་ནི་བེད་སྤྱོད་བྱེད་ཆོག་ཡ་གི་ཐོབ་ཐང་དེ་སྤྲད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་ཁྲིམས་གསར་བ་དེ་ཐོག་ནས་ཨ་ནི་དེ་ལས་ཡོངས་སུ་ལྡོག་སྟེ་ཨ་ནི་བོད་པ་དེ་གས་དེ་ཨ་ནི་རྒྱ་རིགས་ནང་ལ་ཕར་སིམ་ཆོག་ཡ་གི་ད་མཐུན་རྐྱེན་དང་མ་སོང་ན་ཁོང་ཚོས་བསྐྲུན་གྱི་ཡོད་རེད། ཁྲིམས་གསར་པའི་ཐོག་ནས་འདི་འདྲའི་ཐོག་ནས་ཨ་ནི་བོད་པ་ལ་ཡ་སོ་སོའི་གི་ད་སྐད་དང་རིག་གཞུང་དང་ཆོས་ཀྱི་ཐོག་ལ་ཡ་རང་དབང་བེད་སྤྱོད་བཏང་ཡ་འདི་གས་དེ་ཨ་ནི་ཞེ་དྲག་མ་ ཐོབ་ཐང་དེ་ཆུང་རུ་ཕྱིན་བསྡད་ཡོད་རེད། ཁྲིམས་གསར་པའི་ཐོག་ནས། ད་དེ་ནས་ནང་གསེས་གཉིས་པ་དེ་ལ་ཡ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་རྒྱལ་སྤྱིའི་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བོད་པ་ལ་ཡ་རང་ཐག་རང་གཅོད་བྱེད་ཡ་གི་ཐོབ་ཐང་ཡོད་རེད་དེ། ཡིན་པ་ནི་དེ་རྒྱ་ནག་གཞུང་གིས་སྤྲད་ཡོད་མ་རེད། དེ་ནས་ནང་གསེས་གསུམ་པ་དེ་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་ད་ཐུགས་དགོངས་གཞིར་བཟུང་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་ཡ་དེ་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཡང་མིན་ན་ཁོང་གི་སྐུ་ཚབ་ཡང་མིན་ན་མི་མང་གིས་བདམས་བཞག་པའི་དབུ་ཁྲིད་མཉམ་དུ་ལ་ཡ་རྒྱ་ནག་གཞུང་གིས་སྐད་ཆ་བཤད་བྱས་ཨ་ནི་བོད་མི་མང་གི་མངོན་འདོད་དེ་རང་ཐག་རང་གཅོད་ཀྱི་ཐོག་ནས་སྒྲུབ་ཐུབ་ཡ་དེ་ལ་ཡ་ ཨ་མི་རི་ཀ་གཞུང་གིས་ཨ་ནི་དེ་ལ་ཡ་རྒྱབ་སྐྱོར་ཡོད། དེ་ནས་ནང་གསེས་བཞི་པ་དེ་ལ་ཡ་ཨ་ནི་ད་རྒྱ་ནག་གཞུང་གི་ངོས་ནས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཡང་མིན་ན་ཁོང་གི་སྐུ་ཚབ་ལྷན་རྒྱས་སྐད་ཆ་བཤད་བྱས་གྲོས་མོལ་བྱས་བྱས་ཨ་ནི་བོད་མིའི་མངོན་འདོད་གཞིར་བཟུང་བོད་རྒྱའི་དཀའ་ངལ་སེལ་ཡ་དེ་ཐོག་ལ་ཡ་ད་ལྟ་བར་དུ་རྒྱ་ནག་གི་ལྷག་བསམ་རྣམ་དག་ཡིན་པའི་རྣམ་འགྱུར་ཅིག་རྩ་བ་ཉིད་ནས་སྟོན་ཡོད་མ་རེད། དེ་ནས་ནང་གསེས་ལྔ་པ་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མ་འོངས་ཡང་སྲིད་འཚོལ་ཞིབ་བྱེད་ཡ་རེད། ངོས་འཛིན་བྱེད་ཡ་དེ་ཁྲིམས་ཐོག་ནས་དབང་ཆ་འདི་ཨ་ནི་དགའ་ལྡན་ཕོ་བྲང་རྒྱལ་ས་ལ་ཡོད་རེད། དེ་ནས་ནང་གསེས་དྲུག་པ་དེ་ལ་ཡ་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་མི་མང་གི་ཨ་ནི་ཁྲིམས་མཐུན་གྱི་སྐུ་ཚབ་དེ་རེད། ད་དེ་ནས་རྩ་བའི་ནང་གསེས། རྩ་བའི་སྡེ་ཚན་བཞི་པ་དེ་Statement of Policy ལབ་ཡ་དེ་རེད། ཨ་མི་རི་ཀ་གི་ད་སྲིད་ཇུས་ག་རེ་ཡིན་པ་ཟེར་ཡ་དེ། ད་དེའི་ནང་གི་ནང་གསེས་དང་པོ་དེ་ག་རེ་ཆགས་བསྡད་ཤག་ལབ་པ་ཡིན་ན། ཨ་མི་རི་ཀ་གི་ངོས་ནས་ཨ་ནི་བོད་རྒྱའི་དཀའ་ངལ་སེལ་ཡ་དེ་ལ་ཡ་ཆོད་སེམས་ཡོད་པ་ནན་བརྗོད་བྱེད་ཀྱི་ཡོད། འདི་བྱེད་དགོས་ཡ་རྒྱུ་མཚན་དེ་ཡང་ཐབས་ཇུས་ཀྱི་ཐོག་ནས་ཨ་མི་རི་ཀ་གི་ཁེ་ཕན་ལ་ཐུག་བསྡད་ཡོད། ད་དེ་ནས་ནང་གསེས་གཉིས་པ་དེ་ལ་ག་རེ་བཀོད་ཤག་ལབ་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ངོས་ནས་རྒྱལ་སྤྱིའི་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བོད་པ་ལ་ཡ་ཨ་ནི་འགྲོ་བ་མིའི་གི་ཐོབ་ཐང་རེད། གཞི་རྩའི་ཐོབ་ཐང་། དེ་འདྲའི་གི་ཐོག་ནས་རང་ཐག་རང་གཅོད་བྱེད་ཡ་གི་ཐོབ་ཐང་རེད། སོ་སོའི་མ་འོངས་པའི་གི་ཨ་ནི་སྤྱི་ཚོགས་དང་དཔལ་འབྱོར་དང་རིག་གཞུང་གི་ཐོག་ལ་ཡ་ཐོབ་ཐང་ཅིག་ཡོད་རེད། རྒྱལ་སྤྱིའི་ཁྲིམས་ཀྱི་དགོངས་དོན་འདི་ལ་ཡ་ཨ་མི་རི་ཀ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་ནས་ནང་གསེས་གསུམ་པ་དེ་ལ་ཡ་ཨ་ནི་ཨ་མི་རི་ཀའི་ངོས་ནས་ཨ་ནི་མི་མང་གིས་བདམས་ཐོན་བྱས་བཞག་པའི་ཨ་ནི་བོད་པའི་ཆབ་སྲིད་ཀྱི་འགོ་ཁྲིད་རེད། ད་ག་ནང་བཞིན་བོད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་རེད། བོད་པའི་རིག་གཞུང་གི་འགོ་ཁྲིད་དེ་ཚོ་མཉམ་དུ་མུ་མཐུད་བྱས་ནས་ཨ་ནི་འབྲེལ་བ་དེ་ཉར་ཚགས་བྱེད་ཀྱི་ཡིན། འབྲེལ་བ་ཉར་བའི་ཐོག་ནས་ཨ་ནི་བོད་པའི་གི་ད་མངོན་འདོད་གཞིར་བཟུང་ར་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ག་དེ་ཡ་མུ་མཐུད་ནས་རྒྱུན་འཛིན་བྱེད་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་ནས་ནང་གསེས་བཞི་པ་དེ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་གཞུང་འདི་གི་རྒྱུན་འདི་མཚོན་གྱི་ཡོད། དེ་ནས་ནང་གསེས་ལྔ་པ་དེ་ལ་ཡ་ཨ་ནི་ཨ་མི་རི་ཀའི་གཞུང་གི་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་སྒྲུབ་ཡ་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གཙང་མ་བྱེད་ཀྱི་ཡོད། དེ་ག་རེ་ལབ་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་འདི་ལ་ཡ་ཨ་ནི་དབང་ཆ་དེ་རྒྱལ་བ་རིན་པོ་ཆེ་གིས་མར་བསྩལ་བཞག་པ་གཅིག་དང་། ཨ་ནི་དེ་ནས་བོད་མི་མང་གིས་ཡ་ཨ་ནི་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་འོས་ཤོག་བླུགས་བྱས་ནས་ཨ་ནི་དེ་དབུས་བོད་མིའི་སྒྲིག་འཛུགས་འདི་ཁྲིམས་མཐུན་བཟོས་བཞག་ཡོད་རེད། དེ་ནས་ད་རྩ་བའི་སྡེ་ཚན་ལྔ་པ་དེ་Advocacy ཟེར་ཡ་དེ་རེད། ཞུ་གཏུག་དང་འབྲེལ་བའི་ཨ་མི་རི་ཀའི་གཞུང་གིས་ཞུ་གཏུག་ག་རེ་བྱེད་དགོས་མེད་དེ་རེད། ད་འདི་ནང་གི་ནང་གསེས་དང་པོ་དེ་ག་རེ་བརྒྱབ་བཞག་ལབ་ན། ཨ་མི་རི་ཀའི་སྲིད་འཛིན་གྱི་ངོས་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཨ་མི་རི་ཀའི་སྐུ་ཚབ་ཡོད་རེད་བ། འདི་ལ་ཡ་ཨ་རིའི་སྲིད་འཛིན་གྱིས་བཀོད་རྒྱ་བཏང་བྱས་ནས་རེད་བ། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་བོད་པའི་ཐོག་ལ་ཡ་སྐད་ཆ་བཤད་ཡ། ཨ་ནི་བོད་དོན་གྱི་གནས་ཚུལ་ཐོག་ལ་ཡ་འོས་ཤོག་འཕང་ཡ། ད་ག་ནང་བཞིན་ཨ་མི་རི་ཀ་གི་ནུས་ཤུགས་བེད་སྤྱོད་བཏང་བྱས་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་པ་ལ་ཡ་ལྟ་ཞིབ་ཀྱི་གནས་བབ་ཅིག་བསྐྲུན་ཐུབ་དགོས་ཀྱི་འདུག་ད་ག་ནང་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་འབྲེལ་ཡོད་ལས་ཁུངས་མང་པོ་ཅིག་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ལྟ་ཞིབ་གནས་བབ་ཡོང་ཐུབ་ཡ་ལ་འབད་བརྩོན་བྱ་དགོས་འདུག་ད་ཨིན་ཇི་ནང་ལ་ལྟ་ཞིབ་གནས་བབ་ཟེར་དུས་ཨིན་ཇི་ནང་ལ་Observer Status for Central Tibetan Administration དེ་འདྲས་ཅིག་བཟོ་དགོས་ཀྱི་འདུག་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་འདུག་བྱས། ད་དེ་ནས་ནང་གསེས་གཉིས་པ་དེ་ལ་ཡ་ད་ཨ་རིའི་ཕྱི་སྲིད་དྲུང་ཆེས་ག་རེ་བྱེད་དགོས་རེད་ཟེར། འདི་ལ་ཡ་སྡེ་ཚན་གཉིས་འདུག Secretary of State གིས་བྱས་པ། དེའི་ནང་ལ་ད་ཀ་ཁ་ཟེར་བྱས། ནང་གསེས་གཉིས་པ་དེ་གི་ཀ་པ་དེ་ལ་ག་རེ་འདུག་ཟེར་ལབ་ན། ཨ་མི་རི་ཀ་ཕྱི་སྲིད་དྲུང་ཆེའི་ངོས་ནས་དབུས་བོད་མིའི་སྒྲིག་འཛུགས་འདི་ད་རྒྱལ་སྤྱིའི་གི་སྡིངས་ཆ་ཆེན་པོ་འདི་འདྲའི་ནང་ལ་ཡ་རྒྱལ་སྤྱིའི་གི་ད་རྒྱལ་ཁབ་མང་པོ་འདུས་བཞག་པའི་སྡིངས་ཆ་མང་པོ་ཡོང་གི་རེད་བ། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཚུད་ཐུབ་ཡ་ལ་ཡ་ཨ་མི་རི་ཀ་ཕྱི་སྲིད་དྲུང་ཆེ་གི་ངོས་ནས་རེད་བ། ཨ་ནི་འདི་ལ་ཡ་ལས་འགུལ་དུ་མ་སོང་ན་ཞུ་གཏུག་དུ་མ་སོང་ན་སྤེལ་དགོས་ཀྱི་འདུག་དེ་ནས་ཁ་པ་དེ་ལ་ག་རེ་འདུག་ཟེར་ལབ་པ་ན། ཨ་རིའི་ཕྱི་སྲིད་དྲུང་ཆེའི་ངོས་ནས་ཨ་རི་དང་བསམ་བློ་བཏང་སྟངས་གཅིག་པ་ཡོད་པའི་རྒྱལ་ཁབ་ཨ་རིའི་གྲོགས་པོ་དེ་གས་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་འདི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ངོས་འཛིན་ཆེན་པོ་ཐོབ་ཐུབ་ཡ་ལ་ཡ་ཨ་ནི་རྒྱབ་སྐྱོར་བྱ་དགོས་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ་འདུག་ད་དེ་མ་ཡིན་པའི་ཡང་རྒྱལ་ཁབ་མང་པོ་འདུས་བཞག་པའི་གི་འཛམ་གླིང་གི་ཚོགས་པ་དེ་འདྲ་ཡོང་གི་རེད་བ། དེ་ཚོའི་ནང་ལོགས་ལ་ཡ་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡ་བོད་མིའི་སྒྲིག་འཛུགས་དེ་ངོས་འཛིན་ཡོང་ཡ་ལ་ཡ་ཨ་ནི་ཤུགས་རྒྱབ་རོགས་བྱེད་ཟེར་བྱས་ཁོང་ཚོ་ལ་འབོད་སྐུལ་བྱ་དགོས་འདུག་ དེ་ནས་ད་རྩ་བའི་སྡེ་ཚན་དྲུག་པ་དེ་High Level Engagement and Diplomatic Protocol ལབ་ཡ་དེ་རེད། ད་འདི་ཨ་ནི་བོད་མི་སྒྲིག་འཛུགས་མཉམ་དུ་ལ་ཡ་འབྲེལ་བ་འདི་བྱེད་སྟངས་འདི་དང་། ཨ་ནི་སྒྲིག་འཛུགས་ང་ཚོ་བོད་མི་སྒྲིག་འཛུགས་འདི་ལ་ཡ་ད་སྐུ་ཚབ་ཀྱི་ངོ་བོ་ཐོག་ནས་ད་མཐུན་རྐྱེན་བསྐྲུན་ཡ་དེ་ཚོ་སྐོར་དེ་རེད། ད་འདི་ལ་ཡ་སྡེ་ཚན་དང་པོ་འདི་ལ་ག་རེ་བྲིས་ཤག་ལབ་ན། ད་འདི་ཨ་རི་ཕྱི་སྲིད་དྲུང་ཆེ་གིས་བྱེད་དགོས་ཡ་འདི་རེད་ཤག་ཕྱི་སྲིད་དྲུང་ཆེ་གིས་སྣེ་ཁྲིད་པའི་གི་ཐོག་ནས་ཨ་ནི་ཕྱི་སྲིད་ལས་ཁུངས་ཁྱབ་ཁོངས་ལ་ཡ་ལས་ཁུངས་མང་པོ་ཅིག་ཡོད་རེད་ཨ་མི་རི་ཀ། འདི་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ད་བཀོད་རྒྱ་དང་མ་སོན་བཏང་བྱས་ནས་ཨ་ནི་ཁོ་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་དང་ཐད་ཀར་འབྲེལ་བ་བྱེད་ཡ་ལ་ཡ་ཨ་ནི་ཤུགས་རྒྱག་དགོས་འདུག་ད་སྲིད་སྐྱོང་ཡིན་ན་འདྲ་འདུག་སྲིད་སྐྱོང་སྐུ་ཚབ་མཉམ་དུ་ཐད་ཀར་འབྲེལ་བ་བྱེད་ཡ་ལ་ཤུགས་རྒྱག་དགོས་འདུག་འབྲེལ་བ་བྱེད་སྟངས་དེ་ཡང་ཨ་ནི་ཕྱི་སྲིད་ལས་ཁུངས་ཁྱབ་ཁོངས་ལས་ཁུངས་འདི་ཚོ་གི་དཔོན་པོ་གནས་རིམ་མཐོ་རིམ་མཐོ་ཚད་ཀྱི་ངོས་ནས་ཐད་ཀར་འབྲེལ་བ་བྱེད་དགོས་འདུག་དེ་བྱས། འདི་ནས་ད་ནང་གསེས་གཉིས་པ་དེ་ལ་ཡ། ཨ་ནི་ཨ་མི་རི་ཀ་གིས་ད་ད་ལྟ་རྒྱལ་ཁབ་གཞན་པ་གི་གཞུང་གི་འགོ་ཁྲིད་དེ་ཚོ་ལ་ཡ་སྣེ་ལེན་ཞུ་སྟངས་ཅིག་ཡོད་རེད། དེ་དང་མཚུངས་པའི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་དེ་ལ་ཡང་ཨ་ནི་འོས་ཤིང་འཚམས་པའི་ཨ་ནི་ད་རྒྱལ་ཁབ་དབུ་ཁྲིད་ངོ་བོར་ལྟ་བའི་ཐོག་ནས་ཨ་ནི་ཕེབས་བསུ་སྣེ་ལེན་ཞུ་ཡས་རེད། ད་ག་ནང་བཞིན་ཨ་ནི་སྐུ་སྲུང་གི་གནས་བབ་བསྐྲུན་ཡས་ཡོད་རེད་བ། དེ་གའི་ཐོག་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ངོས་ནས་ཤུགས་རྒྱག་དགོས་འདུག་དེ་ནས་ནང་གསེས་གསུམ་པ་དེ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གཞུང་འབྲེལ་མི་སྣ་སྐུ་ཚབ་འདི་གས་དེ་ཨ་མི་རི་ཀ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་དམིགས་བསལ་བཏང་དགོས་ཡ་ཅིག་དམིགས་བསལ་གྱི་གནས་བབ་ཡོང་ཡའི་ཐོག་ལ་ཡ་ཨ་ནི་བསམ་བློ་བཏང་བྱས་ཤུགས་རྒྱག་དགོས་འདུག Diplomatic privileges and immunities to officials of CTA ར། དེ་འདྲས་ཁ་ཤས་དམིགས་བསལ་བཏང་དགོས་ཡ། ཁ་ཤས་ད་བརྒྱུད་རིམ་འགྲོ་དགོས་ཡ་དེ་འདྲས་མ་དགོས་ཡ་དེ་འདྲས་ཡོད་རེད་བ། དེ་ཚོ་ཐོག་ལ་ཡ་ཤུགས་རྒྱག་དགོས་འདུག་དེ་ནས་ནང་གསེས་བཞི་པ་ཐོག་བཞི་པ་དེ་ག་རེ་ཤག་ལབ་པ་ཡིན་ན། ཨ་མི་རི་ཀའི་ངོས་ནས་ཨ་ནི་སོ་སོའི་གི་ད་མཐུན་ཕྱོགས་རྒྱལ་ཁབ་རེད། གྲོགས་པོ་ཨ་རིའི་གྲོགས་པོ་དེ་ཚོ་ལ་ཡ་དེ་ཚོ་མཉམ་དུ་འབྲེལ་བ་བྱེད་བྱས་ནས་ཨ་ནི་བོད་མི་སྒྲིག་འཛུགས་མཉམ་དུ་ཁོ་རང་ཚོ་གི་ད་འབྲེལ་བ་བྱེད་པའི་སྐབས་ལ་ཁོ་རང་ཚོ་གི་འགོ་ཁྲིད་དཔོན་པོ་མཐོ་རིམ་མཐོ་ཚད་ངོས་ནས་ཨ་ནི་བོད་མི་སྒྲིག་འཛུགས་མཉམ་དུ་འབྲེལ་བ་བྱེད་ཡ་ལ་ཡ་ཤུགས་རྒྱབ་རོགས་བྱེད། འདི་འདྲས་ཞུ་དགོས་འདུག་འདུག་རེད། ད་དེ་ནས་རྩ་བའི་སྡེ་ཚན་མཐའ་མ་དེ་ཡིན། རི་པོར་ཊི་ཟེར་ཡ་དེ་རེད། སྙན་ཐོ་དེ། ད་འདི་ན་ག་རེ་བརྒྱབ་ཤག་ཟེར་ན། སྙན་ཐོ་དེ་སྐོར་ལ་ད་ལྟའི་ཁྲིམས་གཞི་འདི་ད་ཁྲིམས་ལ་ཡ་གཏན་འབེབས་བྱུང་ཚར་བའི་རྗེས་ལ། ཁྲིམས་ལ་གཏན་འབེབས་བྱུང་ནས་ལོ་གཅིག་འགྲོ་བའི་རྗེས་ལ་ཡ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མ་དང་འོག་མ་གཉིས་ཆར་གྱི་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་ཡ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་སྙན་ཐོ་རྒྱབ་དགོས་ཀྱི་ཡོད། ལན་སྡོམ་རྒྱབ་དགོས་ཀྱི་ཡོད། ལན་སྡོམ་རྒྱབ་ཡ་དེ་ཡང་ད་ལྟའི་དེ་རྩ་བའི་དོན་ཚན་ལྔ་པ་དང་དྲུག་པ་དེ་ཁྱེད་རང་ཚོ་དོན་དག་ག་ཚོད་འགྲུབ་སོང་འགྲུབ་མ་སོང་ལབ་བྱས་དེའི་སྒང་ལ་ཡ་ཨ་ནི་སྙན་ཐོ་རྒྱབ་དགོས་ཀྱི་ཡོད། ད་དོན་ཚན་ལྔ་པ་དྲུག་པ་ནང་ལ་ག་རེ་བྲིས་ཡོད་རེད་ལབ་པ་ནི། དོན་ཚན་ལྔ་པའི་ནང་ལོགས་ད་ལྟ་འདི་རེད། ཨ་མི་རི་ཀ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཡོད་རེད་བ། དེའི་ཐོག་ནས་ཤུགས་རྒྱབ་བྱས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ཡ་ལྟ་ཞིབ་ཀྱི་གནས་བབ། ལྟ་རྟོག་བྱེད་ཡ་གི་གནས་བབ་ཅིག་བསྐྲུན་དགོས་རེད་ཟེར་ཡ་ཅིག་ཡོད། དེ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ལྟ་ཞིབ་ཀྱི་གནས་བབ་བསྐྲུན་དགོས་ཡ་དང་། ད་ག་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་གི་ངོས་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་མང་པོའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་དེ་ཡ་ཚུད་ཐུབ་ཡ་ལ་ཤུགས་རྒྱག་དགོས་ཡ། ཨ་ནི་ཨ་རི་དང་བསམ་བློ་བཏང་སྟངས་གཅིག་པའི་རྒྱལ་ཁབ་དེ་ཚོ་ལ་ཡ་ཞུ་གཏུག་དང་མ་སོང་ན་བྱས་བྱས་བོད་མིའི་སྒྲིག་འཛུགས་དེ་ཡ་ངོས་འཛིན་ཡོང་ཡ་ལ་ཤུགས་རྒྱབ་ཡ་དེ་རེད། དེ་ནས་སྡེ་ཚན་དྲུག་པ་དེ་ནང་ལོགས་ལ་ཡ་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ད་མི་སྣ་མཐོ་རིམ་མཐོ་ཚད་ངོས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཐད་ཀར་འབྲེལ་བ་བྱེད་དགོས་འདུག་ད་ག་ནང་བཞིན་སྲིད་སྐྱོང་ཨ་རི་ལ་ཕེབས་པའི་སྐབས་ལ་སྣེ་ལེན་ཞུ་ཡ། སྐུ་སྲུང་གི་མཐུན་རྐྱེན་བསྐྲུན་ཡ། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དེ་གས་ཨ་མི་རི་ཀ་ལ་ཕེབས་པའི་སྐབས་ལ་ཡ་དམིགས་བསལ་བྱེད་དགོས། འོ་དེ་གས་དེ་ད་ལྟ་སྡེ་ཚན་ལྔ་པ་དྲུག་པ་ནང་འདི་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡ་ཨ་ནི་ལན་སྡོམ་རྒྱག་དགོས་ཡོད་བཀོད་ཡོད་རེད། ད་སྡེ་ཚན་འདི་ནང་ལོགས་ལ་ར། ད་དང་པོ་དེ་ལ་གཏན་འབེབས་བྱུང་ནས་ལོ་གཅིག་མཚམས་ལ་འདི་བྱེད་དགོས་ཡོད། དེ་ནས་ལོ་རེ་ལོ་རེ་བཞིན་ཨ་ནི་ད་ལྟ་དོན་ཚན་ལྔ་པ་དང་དྲུག་པ་དེ་ག་ཚོད་དོན་དག་འགྲུབ་སོང་འགྲུབ་མ་སོང་ཟེར་བ། ད་ལྟ་དོན་དག་གཉིས་ཅིག་ཡོད། འདིའི་ཐོག་ལ་དོན་དག་ག་ཚོད་འགྲུབ་སོང་། འབད་བརྩོན་ག་རེ་བྱས་པས། ཨ་ནི་དོན་དག་ག་རེ་འགྲུབ་སོང་ག་རེ་འགྲུབ་མ་སོང་ཆ་ཚང་ལོ་ལྟར་རེ་བཞིན་སྙན་ཐོ་རྒྱག་དགོས་ཡོད་བྲིས་ཡོད་རེད། དེ་སོང་ཙང་མ་ནང་དོན་ཧང་སང་ཡ་རེད། ད་འདི་གི་ད་ལྟ་ད་ངས་རྩ་བའི་ཆ་ནས་འདི་ཆ་ཚང་འདིར་མར་བལྟས་ནས་ཞུས་ཟིན་པ་ཡིན། སྡེ་ཚན་བདུན་འདུག་བ། བདུན་ཆར་ཆ་ཚང་ཧང་སང་ཡ་རེད། ནང་དོན་དེ་གལ་ཆེན་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་རྩ་བའི་ཆ་ནས་ད་བོད་པ་ཚང་མ་ང་ཚོ་བསམ་སྟངས་དང་འདྲ་བོ་འདྲ་བོ་རེད། གཅིག་པ་གཅིག་རྐྱང་མང་ཆེ་ཅིག་ད་དོ་སྣང་ཡོད་མཁན་ཅིག་མཁྱེན་བསྡད་རེད། ངས་འདས་པའི་ནང་ལོགས་དེ་འདྲའི་ཞུས་བསྡད་པའི་གནས་ཚུལ་ད་ག་རང་རེད། ད་ང་རང་ཚོ་མ་འོངས་པ་བོད་དོན་དཀའ་ངལ་སེལ་ཡ་ལ་ཡ་མེད་དུ་མི་རུང་བའི་ཆ་རྐྱེན་གཉིས་ཟེར་ཡ་དེ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་འདི་གཉིས་ལ་ཐུག་ཡོད་རེད་ཟེར་ཡ་དེ་ད་འདིའི་ནང་དོན་ཆ་ཚང་འདི་ནང་ལ་ དེའི་ནང་ལོགས་དོན་དག་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་མ་འོངས་ཡང་སྲིད་སྐོར་ལ་དཔེ་ཁ་གསལ་པོ་ཡོད་རེད། ད་ག་ནང་བཞིན་སྒྲིག་འཛུགས་འདི་ཡ་ད་སྲ་བརྟན་རྒྱུན་གནས་ཡོང་ཡ་ཟེར་ན་རེད། འདི་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ད་ཆེ་མཐོང་དང་ངོས་འཛིན་ཐོབ་ཡ་ཐོག་ལ་ཡ་ཤུགས་ཆེན་པོ་ཞེ་པོ་བཀོད་འདུག་བ། བྱས་ཙང་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་བྱས་ཙང་ད་རེས་འདི་མར་རྒྱས་པོ་ཅིག་འགྲོ་ཐུབ་ན་བསམ་ནས་རྒྱུ་མཚན་འདུག་སེ་རེད། ཨ་ནི་རྩ་བའི་ཆ་ནས་ད་ལྟའི་ཁྲིམས་འཆར་འདི་མ་བཏོན་པའི་གོང་ནས་ད་ཁྱེད་རང་ཚོ་དྲན་དགོས་ན་འདས་པའི་ཟླ་བ་ཁ་ཤས་གོང་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་སྐོར་ལ་ཡ་བཀའ་སློབ་ཅིག་རྒྱུན་རིང་པོ་ནས་གསུངས་བཞུགས་སོང་། དེ་ནང་དོན་འདི་གས་དེ་ག་རེ་ཟེར་ལབ་པ་ཡིན་ན། ད་མ་འོངས་པ་ལ་ཡ་འོས་བསྡུ་གི་བརྒྱུད་ནས་བོད་པའི་ཆབ་སྲིད་འགོ་ཁྲིད་དེ་སུ་ཡིན་མིན་ལ་མ་ལྟོས་པའི་ཟེར་བ། གང་ལྟར་བོད་མིའི་སྒྲིག་འཛུགས་འདི་ལ་ཡ་ཨ་ནི་ཆེ་མཐོང་དང་ངོས་འཛིན་ཅིག་སླེབས་ཐུབ་པ་ཡིན་ན། མ་འོངས་པ་མི་འགྱུར་བ་ཕྱིན་པ་ཡིན་ནའི་ཨ་ནི་སྒྲིག་འཛུགས་བར་འབྲེལ་བ་ཅིག་མུ་མཐུད་ནས་བསྡད་པ་ཡིན་ན། ད་འདི་ད་མ་འོངས་བོད་དོན་བདེན་མཐའ་གསལ་ཡ་ཟེར་ན་མི་འདུག་བོད་པའི་གནས་ཚུལ་ཐོག་ལ་ཡ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་ཅེས་སྲིད་སྐྱོང་རྒྱུན་རིང་པོ་ཅིག་ནས་བཀའ་གནང་བ་གཞིར་བཟུང་། ད་ད་ལྟ་འདི་ད་ཁྲིམས་གཞི་ངོ་བོ་ཐོག་ལ་ཡ་ད་གཏན་འབེབས་ཡོང་ཡ་ལ་ཤུགས་རྒྱབ་དགོས་པར་ད་ཁྲིམས་འཆར་ངོ་བོ་ཐོག་ལ་འདུག་སེ་སླེབས་ཚར་ཡོད་རེད། བྱས་ཙང་འདུག་སེ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་ངས་སྐད་ཆ་བཤད་ཡ་འདི་འདྲའི་ཅིག་དང་། ཨ་ནི་གོ་སྐབས་འདིའི་བརྒྱུད་ནས་ཨ་ནི་གཙོ་ཆེ་ཤོས་ད་ལྟ་དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་རེད། ད་ག་ནང་བཞིན་ཨ་ནི་ཨ་རི་སྐུ་ཚབ་དོན་གཅོད་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། ཨ་ནི་དེ་ནས་ད་ད་ལྟ་ཉེ་ཆར་ད་ཉི་མ་ཁ་སང་གཟའ་ཟླ་བ་མིག་དམར་མ་རེད། ཉི་མ་གཉིས་གསུམ་ཞིག་རིང་ག་འདས་པའི་དེའི་ནང་ལོགས་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་ད་ལྟ་ད་བོད་པ་ཕལ་ཆེར་250ཡས་མས་ཅིག་ཨ་ནི་ཞུ་གཏུག་བྱེད་དུ་འདུག་སེ་ཡ་ཕེབས་བསྡད་ཡོད་རེད། ཨ་ནི་འདི་གའི་ཆ་ཚང་ལ་ཡ་ངས་གོ་སྐབས་འདི་བརྒྱུད་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ཁྲིམས་འཆར་འདི་འགྲུབ་པ་བྱས་པ་ལ་ཡ་ད་དུང་ཡིན་ནའི་མུ་མཐུད་ནས་ཤུགས་རྒྱག་དགོས་ཀྱི་ཡོད་རེད། དཔལ་ལྡན་སྲིད་སྐྱོང་ཁ་སང་གསུངས་སོང་ང་། ད་ལྟ་ཁ་སང་སྔོན་མ་2024གི་Resolve Tibet Act ཟེར་ཡ་དེ་ཡ་ཨ་ནི་ཁྲིམས་ལ་ཡ་གཏན་འབེབས་ཡོང་ཡ་ལ་ཕལ་ཆེར་ལོ་གཉིས་ཡས་མས་ཅིག་འགོར་སོང་ཟེར་བཀའ་གནང་སོང་། ད་འདིའི་ཁྲིམས་འཆར་འདི་ཡིན་པ་ཡིན་ནའི་ད་མུ་མཐུད་བྱས་ད་ང་ཚོ་ཞུ་གཏུག་མུ་མཐུད་བྱས་བྱས་ནས་ཨ་ནི་འདི་གཏན་འབེབས་ཡོང་ཡ་ལ་ཡ་ད་དུང་ཡང་ཤུགས་རྒྱག་དགོས་ཡ་གནས་སྟངས་ཤིག་འདུག་ཆགས་བསྡད་ཡོད་རེད། ངས་འདུག་སེ་འདི་འདྲས་ཞུས་པའི་ཐོག་ནས་ཨ་ནི་ཚང་མ་ལ་ཡ་ད་རིང་ངས་སྐད་ཆ་བཤད་དེ་མཚམས་བཞག་གི་ཡིན། ཚང་མ་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་འདི་ཐུགས་ཕན་གསོས་ཡ་འདྲ་ཅིག་གཟིགས་ཀྱི་འདུག་ན་རྣམ་པ་ཚོ་འདི་ཕར་ཚུར་ག་ཚོད་ཐུབ་ཐུབ་བཀྲམ་རོགས་གནང་ཞུ་གི་ཡིན། ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། བཀའ་དྲིན་ཆེ།